ཐམས་ཅད་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། པིནྡུ་ར་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བོད་སྐད་གཙང་མའི་གླེང་སྟེགས་འདི་ན་བཞུགས་པའི་བཀུར་བར་འོས་པའི་སྐྱབས་རྗེ་ཀེའུ་ཚང་རིན་པོ་ཆེ་དབུར་བཞུགས་པའི་ཕྱི་ནང་གི་དྲ་གྲོགས་ཡོངས་ལ་ཐོག་མར་གུས་པས་འཚམས་འདྲི་ཞུ་གི་ཡོད། ཨ་ནི་རྣམ་པ་ཚང་མ་ལ་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ཨ་ནི་དེ་རིང་དུས་ཚོད་བྲེལ་སིག་སིག་གི་འོག་ནས་ཨ་ནི་བོད་སྐད་གཙང་མའི་གླེང་སྟེགས་ཀྱི་འཕྲོད་བསྟེན་གྱི་ཉིན་མོ་དེ་ཡང་ཏོག་ཙམ་ཅིག་ཕར་དུས་ཚོད་དེ་འགྱངས་དགོས་ཡ་ཆགས་སོང་། དེ་ལ་ཐོག་མར་གུས་པས་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་ཚོ་བཤད་དགོས་ཡ་གི་འཕྲོད་བསྟེན་འདི་ག་རེ་རེད་པས་ཞུས་པ་ཡིན་ན། གཤག་བཅོས་བྱས་རྗེས་བོད་སྨན་བསྟེན་ན་དགེ་མཚན་ཇི་ཡོད་སྐོར་ཟེར་ཡ་དེ་རེད། དེ་འདི་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ནམ་རྒྱུན་དུ་དེང་དུས་ཀྱི་ཅིག་སྐད་ཆ་བཤད་སྟངས་སྒང་ལ་བཤད་པ་ཡིན་ན། གནའ་དེང་ཟུང་འབྲེལ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་ལ་ཤིན་ཏུ་བཀའ་དྲིན་ཆེ་བའི་ཨ་ནི་རྒྱལ་མཆོག་སྐུ་ཕྲེང་14་པ་མཆོག་གིས་ཡང་ནས་ཡང་དུ་ཨ་ནི་ཅིག་འཕྲོད་བསྟེན་གྱི་སྒང་ནས་དེང་དུས་ཀྱི་འཕྲོད་བསྟེན་དང་ཨ་ནི་སྲོལ་རྒྱུན་གྱི་འཕྲོད་བསྟེན་གཉིས་ཨ་ནི་ཟུང་དུ་འབྲེལ་ནས་ཨ་ནི་འགྲོ་བ་ནད་པའི་དཀའ་ངལ་སེལ་ཡ་འདི་ལ་ཕན་ཚུན་གཉིས་ཀ་གི་ངོས་ནས་ཨ་ནི་ཅིག་གུ་ཡངས་ཀྱི་བསམ་བློ་ཅིག་དང་སྒོ་ཕྱེ་བའི་ཐོག་ནས་ཨ་ནི་འགྲོ་བ་ནད་པའི་འདོད་པ་བསྐང་དགོས་ཀྱི་ཡོད་རེད། ཡང་ནས་ཡང་དུ་བཀའ་སློབ་གནང་གི་ཡོད་རེད། ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་གནའ་དེང་ཟུང་འབྲེལ་གྱི་སྒང་ནས་སྨན་བཅོས་བྱེད་ཤེས་པ་ཡིན་ན་ཨ་ནི་གནའ་རབས་ཀྱི་སྨན་གྱི་མཚན་སྙན་ལ་ཕན། དེང་དུས་ཀྱི་འཕྲུལ་ཆས་ཀྱི་ཡར་ཐོན་གྱི་བེད་སྤྱོད་དེ་ཡང་ཚུལ་བཞིན་དུ་བྱེད་ཐུབ་པ། ཨ་ནི་དོན་དག་ངོ་མ་དེ་འགྲོ་བ་ནད་པའི་དཀའ་ངལ་སེལ་ཡ་དེ་ལམ་ལྷོང་ཡག་པོ་ཞེ་པོ་བྱུང་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་གི་བརྗོད་གཞི་དེ་དེ་འདྲས་སེ་བདམས་པ་ཅིག་རེད་ཞུ་ཡ་ཡིན། དེ་སོང་ཙང་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། མང་པོ་ཅིག་བོད་སྨན་ཁོ་ན་ལ་ཡིད་ཆེས་བྱེད་བསྡད་མཁན་ཅིག་དང་། མང་པོ་ཅིག་ཡང་རྒྱ་སྨན་ཁོ་ན་ལ་ཡིད་ཆེས་བྱེད་བསྡད་མཁན་ཅིག་ཡང་ཁ་ཅིག་རྒྱ་སྨན་དང་བོད་སྨན་གཉིས་ཀ་གི་ཨ་ནི་ཕྱོགས་གཉིས་ལ་མ་ལྷུང་བར་བྱས་ནས་འགྲོ་ཐུབ་མཁན་དེ་འདྲའི་ཅིག་ཡོད་རེད་ད། ཡང་ཁ་ཅིག་ཨ་ནི་རྒྱ་སྨན་ལ་དོ་སྣང་མ་བྱེད། བོད་སྨན་ལ་དོ་སྣང་མ་བྱེད། ཏོག་ཙམ་ཏོག་ཙམ་ན་སོང་ནས་ད་འདི་ད་གང་ཡོད་མ་རེད་ཟེར་ཡ་དང་། ང་སྨན་ཁང་ལ་འགྲོ་སོང་ན་ཆ་བཞག་ན་མི་དེ་སྨན་ཁང་ལ་འགྲོ་ན་སྡུག་ཅག་ཞེ་པོ་ཅིག་ཡིན་པ་གི་ཡང་བསམ་བློ་བཏང་བསྡད་མཁན་གྱི་ཡང་གང་ཟག་དེ་འདྲའི་ཁ་ཅིག་ཡོད་རེད། ད་མདོར་བསྡུས་ཞུས་པ་ཡིན་ན་ཕྱོགས་བཞི་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ངས་དོན་དག་ཞུ་དགོས་ཡང་གཙོ་བོ་དེ་ག་རེ་ཆགས་ཡོད་རེད་པས་ཞུས་པ་ཡིན་ན། ད་དེང་དུས་ང་རང་ཚོ་གི་ཚན་རིག་གི་ཕྱི་དངོས་པོའི་འཕྲུལ་ཆས་ཀྱི་སྒང་ནས་ཧང་སང་ཡར་རྒྱས་ཤུགས་ཆེན་པོ་ཅིག་ཕྱིན་ཡོད་རེད། ཡོད་རེད་དེ། ཡིན་ནའི་ཨ་ནི་ལུས་ཀྱི་ནང་ལོགས་ཀྱི་ཨ་ནི་ནད་དེ་ལ་ནད་དེ་གི་རྒྱུ་ངོ་མ་དེ་ཁོང་ཚོ་གིས་རྩད་ད་ལྟ་ཡང་བཅད་ཐུབ་ཀྱི་ཡོད་མ་རེད། གཅོད་ཐུབ་ཀྱི་ཡོད་མ་རེད། རྒྱུ་ངོ་མ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ཡ་དེ་རྩ་བ་རང་ནས་ཁོང་ཚོས་ཉམས་ཞིབ་བྱེད་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ཁོང་ཚོ་གིས་ན་ཚ་ཅིག་སྨན་བཅོས་བྱས་པ་ཡིན་ན་ན་ཚ་དེ་གི་ཨ་ནི་ཅིག་ཨིན་ཇིའི་སྐད་བཤད་པ་ཡིན་ན་སིམ་ཊམ་ཟེར་གྱི་རེད་པ། ཡང་མིན་ན་ན་ཚ་དེ་གི་ཅིག་ཡལ་ག་འདྲ་བོ་ཞིག་ཡལ་ག་ཁོ་རང་མ་གཏོགས་ནད་དེ་གི་རྩ་བ་དེ་མ་གལ་ལ་ཁོང་ཚོས་ག་རེ་བྱས་ནས་བྱུང་དུས་འདི་མེད་པ་བཟོ་ཡག་གི་ཐབས་ཤེས་ཟེར་ཡ་དེ་ཕལ་ཆེར་95%ཙམ་ཅིག་མེད་པ་ཆགས་བསྡད་ཡོད་རེད། འོ་འདི་སོང་ཙང་ད་ནད་ཀྱི་རྩ་བ་མེད་པ་བཟོ་ཡག་ལ་ཐབས་ཤེས་ཀྱི་ནང་ནས་མཆོག་དེ་རིག་གཞུང་ག་རེ་ཆགས་ཡོད་རེད་ཞུས་པ་ཡིན་ན། ཨ་ནི་གནའ་རབས་ཀྱི་ད་ཅིག་བོད་ཀྱི་སྲོལ་རྒྱུན་རིག་པའི་ཨ་ནི་གཞུང་ལུགས་འདི་ད་འཛམ་བུ་གླིང་ནང་ལ་ཡང་རྩེར་ཆགས་བསྡད་ཡོད་རེད། འོ་འདི་སོང་ཙང་ཨ་ནི་ཅིག་དེང་དུས་ཀྱི་ཚན་རིག་དང་བོད་སྨན་གཉིས་ཀྱི་སྨན་བཅོས་ཀྱི་ལམ་ལུགས་འདི་ཨ་ནི་མི་མང་གིས་ཡིན་ནའི་འདི་གཉིས་གཉིས་ཀ་མཉམ་དུ་འགྲོ་དགོས་ཡ་ཅིག་གལ་ཆེན་པོ་ཡིན་པ་ཤེས་དགོས་ཡ་འདི་ཧང་སང་ཡ་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་འདི་གཅིག་ཆགས་ཡོད། དེ་ཡིན་དུས་ཙང་ནས་ད་ང་རང་ཚོ་དེང་སང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ན་ཚ་ཕྲ་ལ་ཕྲན་བུ་ཡིན་ནའི་དཔེར་ན་ན་ཚ་ཆུང་བ་ཨ་ནི་ཅིག་ ང་ཚོ་གི་ད་ཨིན་ཇིའི་སྐད་ལ་ཞུས་པ་ཡིན་ན་གཞང་འབྲུམ་ཟེར་གི་རེད་པ། ང་རང་ཚོ་བོད་པ་ཡིན་ན་པའིལ་སི་ལབ་གི་འདུག་འོ་འདི་འདྲའི་ལམ་སང་གཤག་བཅོས་བྱེད་ཡག་གཤག་བཅོས་བྱས་ནས་ཨེ་ནི་ཡང་གཤག་བཅོས་བྱས་པ་ཁོ་རང་ལ་མ་གཏོགས་ཨེ་ནི་ཡང་འདིའི་གཞུག་གུ་ལ་ནད་འདི་མ་ཡོང་ཡག་གི་སྔོན་འགོག་གི་སྨན་བཅོས་བསམ་བློ་ཁོ་རང་འཁོར་ཡག་མེད་པ་ཁག་ཅིག་ཡོད་རེད། ད་ག་ནང་བཞིན་གྱི་ན་ཚ་ད་ཅིག་འབྲིང་ང་ལ་ཆ་བཞག་པ་ཡིན་ན་ཨེ་ནི་བུ་མོ་ཚོ་གི་བུ་སྣོད་དང་དེ་ཚོའི་ནང་ལོགས་ལ་སྐབས་རེ་ང་ཚོ་གི་སྐྲན་དེ་འདྲ་སྐྱེ་གི་འདུག་ཨ་ནི་སྐྲན་ལས་རིགས་མི་འདྲ་མང་པོ་ཡོད་རེད། ད་སྐྲན་སྡུག་ག་དེ་མ་ཡིན་པ་སྐྲན་སྤྱི་བཏང་གི་སྐྲན་དེ་འདྲ་སྐྱེ་ཡོང་དུས་ཨ་ནི་ལམ་སང་གཤག་བཅོས་བྱས་ནས་བཀོག་བཞག་ཡག་ད་ག་ནང་བཞིན་གྱི་ད་ན་ཚ་སྡུག་ག་ལ་ཆ་བཞག་པ་ཡིན་ན་འབྲས་ནད་ཟེར་གི་རེད་པ། ཁེན་སར། འོ་འདི་འདྲའི་གཤག་བཅོས་བྱས་ནས་ཨེ་ནི་གཤག་བཅོས་བྱས་པ་མ་གཏོགས་དེའི་གཞུག་གུ་དེ་ལ་ནད་འདི་མ་འོངས་པ་ལ་མ་ཡོང་ཡག་ལ་ཨེ་ནི་ཐབས་ཤེས་ཟེར་ནའི་རེད། སོ་སོ་གི་འབད་བརྩོན་ཟེར་ནའི་རེད། དེ་འདྲའི་བསམ་བློ་ཁྱོན་བཏང་གི་ཡོད་མ་རེད། ཕྱི་ལུགས་ཀྱི་སྨན་པ་ཚོ་གིས་ད་ལྟ་ཁྱེད་རང་གི་གཤག་བཅོས་དེ་བྱས་པ་ཡིན་ན་ཨེ་ནི་མ་འོངས་པ་ལ་ཡོང་གི་མ་རེད་ཟེར་བརྒྱ་ཆ་100་ནས་100་ཁོང་ཚོས་རྩ་བ་རང་ནས་ལབ་ཀྱི་མ་རེད། བརྒྱ་ཆ་50་ཕལ་ཆེར་ལབ་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ད་འདི་འདྲ་བའི་ཕྱི་ལུགས་ཀྱི་ཨེ་ནི་ནད་ཆེ་ཕྲ་ཆུང་གསུམ་ག་འདྲས་ཡིན་པ་ཡིན་ནའི་གཤག་བཅོས་བྱས་པའི་གཞུག་གུ་དེ་ལ་ཨེ་ནི་ག་རེ་བྱེད་དགོས་རེད་པས། ང་ཚོས་བསམ་བློ་དང་པོ་དེ་ག་རེ་བཏང་དགོས་རེད་པས་ལབ་སོང་ན། ཨེ་ནི་བསམ་བློ་དང་པོ་དེ་ནད་དེ་གི་མ་འོངས་པ་ལ་མ་ཡོང་ཡག་ཅིག་བསམ་བཏང་དགོས་ཡ་རེད། འདི་མ་ཡོང་ཡག་བྱེད་ཡག་དེའི་ནང་ནས་ཕྱོགས་དེ་ག་རེ་རེད་པས། ཨེ་ནི་དང་པོ་ཁྱེད་རང་གི་ཟས་དང་སྤྱོད་ལམ་གང་དང་གང་བྱས་ནས་ཟས་འདི་ལ་གནོད་ཀྱི་ནད་འདི་ལ་གནོད་ཀྱི་རེད་པས་ཟེར་ཡག་གི་བསམ་བློ་འདི་རེད། གཉིས་པ་དེ་ཨེ་ནི་གལ་སྲིད་ཟས་དང་སྤྱོད་ལམ་ཚུལ་བཞིན་དུ་ཡག་པོ་བསྟེན་མ་ཐུབ་པ་ཡིན་ནའི་ཨེ་ནི་འདི་ལ་ད་ལྟ་ནས་སྔོན་འགོག་བྱས་ཏེ་ག་རེ་ཟེར་ན། ད་བོད་སྨན་གྱི་ལམ་ནས་ཨེ་ནི་བོད་སྨན་ཟླ་བ་ད་ནད་གཞི་ཆེ་ཆུང་ལ་དཔག་པའི་ཨེ་ནི་དཔེར་ན་གཞང་འབྲུམ་ལྟ་བུ་ཡིན་ན་ཟླ་བ་གསུམ་བཞི་ཅིག་བོད་སྨན་ཟས་པ་ཡིན་ན་མ་འོངས་པར་འདི་རིགས་ཡོང་ཐུབ་ཀྱི་མ་རེད། ཨེ་ནི་ད་སྤྱིར་བཏང་གི་ཡང་འབྲས་ནད་དང་ཀན་སར་དང་ཅིག་སྐྲན་དེ་འདྲའི་རིགས་ཡིན་པ་ཡིན་ན་འོ་ད་ཟླ་བ་ལྔ་དྲུག་ལོ་གཅིག་འོ་དེ་འདྲའི་བོད་སྨན་ཟས་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ཡོང་དང་ཡོང་བཞིན་པ་རེད། དེ་འདྲ་སོང་ཙང་ང་རང་ཚོ་འདིའི་ནང་ལ་བཞུགས་མཁན་གྱི་ཙམ་མ་ཡིན་པ་ད་ལྟ་འདི་སྒྲ་སྒམ་བཟོས་ནས་ཕྱོགས་མང་པོ་ཅིག་ལ་ཁྱབ་འགྲོ་གི་རེད། ད་དྲ་རྒྱའི་ཚོགས་པ་མང་པོ་ཅིག་ལ་ཁྱབ་འགྲོ་གི་རེད། ཁྱབ་པའི་སྐབས་ལ་སུ་གིས་གོ་བ་ཡིན་ནའི་ཨེ་ནི་སོ་སོ་གི་ངོ་ལ་ངོ་ཤེས་སུ་འདྲ་ཅིག་ལ་འོ་ཁྱེད་རང་འདི་འདྲའི་བྱས་པ་ཡིན་ན་འདི་འདྲའི་འདུག་ད་འདི་སྨན་པ་འདི་འདྲའི་ཅིག་གིས་འདི་འདྲའི་ཅིག་ལབ་ཀྱི་འདུག་ད་གསུངས་ཡིན་ན་ཨེ་ནི་ཕལ་ཆེར་གྱི་མི་འདི་ལ་ཞེ་དྲག་གི་ཕན་ཐོགས་ཆེན་པོ་བྱུང་གི་རེད། འདི་ད་དངོས་གནས་ཀྱི་ཆོས་ཟེར་ནས་ཁོ་འདི་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་འདིའི་ནང་ལ་བཞུགས་མཁན་གྱི་ཚང་མས་ཨེ་ནི་ཐོག་མར་ཨེ་ནི་གཤག་བཅོས་ཆེ་ཕྲ་ཆུང་གསུམ་འདི་མ་བཏང་གོང་ལ་སྨན་ཁང་གཅིག་གིས་ཐག་བཅད་པ་འདི་ལ་ཡིད་མ་ཆེས་པ་བྱས་སྨན་ཁང་གཞན་གཉིས་གཅིག་གཉིས་ཡང་མེད་ན་ཨེ་ནི་སྲོལ་རྒྱུན་གྱི་སྨན་པ་འདི་འདྲས་ལ་སྐད་ཆ་དྲིས། ང་ལ་སྨན་པ་འདི་འདྲས་ལབ་ཀྱི་འདུག་ཨེ་ནི་གཤག་བཅོས་བྱེད་དགོས་རེད་པས་མ་རེད་པས། བྱས་ན་དགེ་མཚན་ག་རེ་ཡོད་རེད། མ་བྱས་ན་སྐྱོན་ག་རེ་ཡོད་རེད་པས། འོ་འདི་འདྲའི་སྐད་ཆ་དྲིས། མཐའ་མ་དེ་ལ་ད་ཅིག་ཕྱོགས་ཚང་མ་ནས་ཨེ་ནི་སྐད་ཆ་དེ་མ་སོང་ནས་གཅིག་པ་ཅིག་བཤད་ཀྱི་འདུག་ན་གཤག་བཅོས་བྱེད་ཡིན་ལབ་སོང་ན་ཨེ་ནི་ཁྱེད་རང་གིས་གཤག་བཅོས་དེ་བྱས། གཤག་བཅོས་དེ་བྱས་པའི་གཞུག་གུ་ལ་ཨེ་ནི་དེ་ནས་བཟུང་ད་ཉི་མ་10 15 20 30འི་གཞུག་གུ་ལ་ཨེ་ནི་བོད་སྨན་ཅིག་ཟ་ཡག་འགོ་བཙུགས་པ་ཡིན་ན། ནད་གཞིའི་གནས་དང་ནད་གཞིའི་ཤུགས་རྐྱེན་ཆེ་ཆུང་ལ་དཔག་པའི་ཨེ་ནི་བོད་སྨན་ཅིག་ཟས་པ་ཡིན་ན་ཏན་ཏན་ཨེ་ནི་མ་འོངས་པ་ལ་ཁྱེད་རང་ན་ཚ་འདི་རང་འཇགས་ལོག་མ་ཐེབས་པའི་ལ་བརྒྱ་ཆ་99ཨེ་ནི་ཕན་ཐོགས་ཡོང་གི་རེད། འོ་འདི་ཅིག་ཐག་ཆོད་པོ་བྱས་ནས་ཞུ་གི་ཡིན། དཔེར་ན་ང་རང་ཚོ་ནམ་རྒྱུན་དུ་ད་ཅིག་བརྡབ་སྐྱོན་འདི་འདྲའི་ཁྲ་ལ་ཕྲན་བུ་བྱུང་ནས་ཨེ་ནི་རུས་ཁོག་འདི་འདྲའི་ཕར་ཚུར་སྒྲིག་སྦྱོར་བྱེད་ཡག་ལ་གཤག་བཅོས་ཕྲན་བུ་འདི་འདྲ་བྱེད་ཀྱི་འདུག་འདི་འདྲའི་གི་སྐབས་ལ་ཨེ་ནི་གཟུགས་པོ་ཚང་མ་དེ་འདྲའི་གི་རྐྱེན་བྱས་ནས་རྡུང་བཞག་ཀྱོག་གཟུགས་པོ་ན་ཡག་འོ་དེ་འདྲའི་ཡོང་དུས་ད་ནི་གཤག་བཅོས་ཚར་བའི་གཞུག་གུ་འདི་ལ་ཨེ་ནི་བོད་སྨན་ཅིག་ཟླ་བ་ཁ་ཤས་ཅིག་ཟ་ཐུབ་པ་ཡིན་ན་རྩ་དང་རླུང་ཁྲག་གི་རྒྱུ་བ་འོ་ད་ལྟ་རྨ་དེ་གི་ཨེ་ནི་ཅིག་ཤ་ཁ་ཟུམ་ཡག་རྨ་ཁ་ཟུམ་ཡག་འོ་དེ་འདྲའི་ལ་བོད་སྨན་ཅིག་ཟ་ཐུབ་པ་ཡིན་ན་ད་དངོས་གནས་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་འདུག་འོ་དེ་ད་ལྟ་ང་རང་རང་གི་དངོས་ཡོད་ཀྱི་ཨེ་ནི་ནད་པ་མཉམ་དུ་སྨན་བཅོས་བྱེད་ཡོད་གཤག་བཅོས་བྱས་ཨེ་ནི་བོད་སྨན་བཏང་ནས་ཨེ་ནི་ཁོ་རང་ཚོ་གི་མྱོང་ཚོར་ངས་ཉན་པ་འདི་ངས་རྣམ་པ་ཚོ་ལ་ཞུས་བསྡད་ཀྱི་ཡོད། གཤག་བཅོས་བྱས་པའི་གཞུག་གུ་ལ་སྟོད་ཡང་འགྱངས་ཡོང་གི་འདུག་ཨེ་ནི་གོམ་པ་ཏོག་ཙམ་བརྒྱབ་སོང་ན་ཨེ་ནི་རྨ་ཁ་དང་རྨ་ཡོད་ས་གི་དེ་ཚོ་ལ་ཨེ་ནི་ཅིག་ང་རང་ཚོ་བོད་པའི་སྐད་བརྒྱབ་པ་ཡིན་ན་བིང་བིང་བྱེད་ཡ་དང་ཚབ་ཤ་རྒྱག་ཡ་དེ་འདྲ་ཡོང་གི་འདུག་ཨེ་ནི་ཅིག་སྟོད་དེ་ཚོ་ཡང་འགྱངས་ཡོང་གི་འདུག་གང་ལྟར་གཟུགས་པོ་ལ་ཅིག་མ་བདེ་བ་ཞེ་པོ་ཅིག་ཡོང་གི་འདུག་ཨེ་ནི་འདིའི་གཞུག་གུ་འདི་ལ་ད་བོད་སྨན་ཅིག་ཟས་ནི་ཉི་མ་གཉིས་གསུམ་ནང་ལོགས་ནས་གཟུགས་པོ་དེ་ཡང་ཆུ་ཆུ་སྔར་རྒྱུན་གྱི་སོ་སོའི་ཅིག་གཟུགས་པོ་ནང་བཞིན་ཅིག་ཆགས་ཀྱི་འདུག་ཟེར་བ་འདི་ཁོང་ཚོས་གསུང་གི་འདུག་འདི་གསུང་གི་ཡོད་དུས་རྩ་ནས་ཨེ་ནི་དངོས་གནས་ཀྱི་ད་བོད་སྨན་འདི་གི་ གཤག་བཅོས་བྱས་ཚར་བའི་བརྒྱུད་རིམ་ནང་ལོགས་ལ་རླུང་ཁྲག་གི་རྒྱུ་བ་སྙོམས་ཀྱི་ཡོད་པ་དེ་100%་འདི་གིས་སྟོན་གྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་འདི་ནང་ལ་བཞུགས་མཁན་ཙམ་མ་རེད། ཚང་མ་གི་ན་ཚ་ག་འདྲས་ཡིན་པ་ཡིན་ནའི་ཨ་ནི་གཤག་བཅོས་ཆེ་ཕྲ་ཆུང་གསུམ་ག་འདྲས་ཤིག་བཏང་ཡིན་ནའི་བཏང་ཚར་བའི་གཞུག་གུ་དེ་ལ་ངེས་པར་དུ་ཨ་ནི་བོད་པའི་སོ་སོའི་ས་གནས་ས་ཐོག་གི་སྨན་པ་མཉམ་དུ་འབྲེལ་བ་གནང་ནས་ང་གཤག་བཅོས་འདི་འདྲས་ཅིག་བྱས་པ་ཡིན། ཨ་ནི་ད་འདི་ལ་ཁྱེད་རང་ཚོ་གི་སྐུ་ནད་མ་འོངས་པ་ལ་ནད་སྔོན་འགོག་མ་ཡོང་ཡག་དང་ད་ལྟ་ཨ་ནི་རྨ་ཁ་དེ་ཟུམ་ཡག་ལ་སོགས་པ་གི་རླུང་ཁྲག་གི་རྒྱུ་བ་རྩ་མཐུད་ཡག་ལ་སོགས་པ་འདི་འདྲས་ལ་ཨ་ནི་སྨན་ག་རེ་ཡོད་རེད། འདི་འདྲས་ཅིག་ང་ལ་གནང་རོགས་གནང་ཞུས་པ་ཡིན་ན་ཏན་ཏན་ཨ་ནི་སྨན་པ་གིས་གནང་གི་རེད། འོ་དེ་རེད། ད་སྨན་པ་གིས་ཡིན་ནའི་ཡང་ཁོང་ཚོའི་ནད་གཞི་འདི་ལ་བསམ་བློ་ཡག་པོ་བཏང་ནས་ཨ་ནི་ནད་པའི་དཀའ་ངལ་དེ་སེལ་ཡག་གི་ཆེད་དུ་འོ་ད་ཅིག་བློ་དང་རིག་པ་སྤྲད་དགོས་ཡག་ཚང་མ་སྤྲད་ནས་ཨ་ནི་ཕལ་ཆེར་འདི་ལ་སྨན་བཏང་ཡིན་ན་ད་100%ཕན་གི་རེད། ཡང་སྨན་པ་གིས་ད་འདི་ཁོང་ཚོ་གཤག་བཅོས་ནི་བྱས་ཚར་ཤག་ད་འདི་ཞེ་དྲག་ཡོད་མ་རེད་བསམ་ནས་ཡང་ཅིག་ཟོག་པོ་གསོ་ཡག་དང་དེ་འདྲའི་གི་སྨན་འདྲ་པོ་བཏང་དེ་འདྲ་བྱས་བསྡད་པ་ཡིན་ན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་རེད། དེ་འདྲ་སོང་ཙང་བོད་སྨན་གྱི་ཕན་སྐྱེད་འདི་100%ཡོང་གི་འདུག་ད་འདི་ལ་ལག་ལེན་བསྟར་མཁན་ནད་པ་དང་སྨན་སྤྲད་མཁན་སྨན་པ་གཉིས་ཀྱིས་ཨ་ནི་དངོས་གནས་ཀྱི་ཚུལ་བཞིན་དུ་ཅིག་ནད་པས་སྨན་པའི་ཞལ་ལ་ཉན། སྨན་པས་ཨ་ནི་ང་ཚོའི་འཚོ་བྱེད་སློབ་དཔོན་ཚོ་གིས་གསུངས་བཞག་པའི་འདི་ལ་དགོངས་པ་ཡག་པོ་བཞེས་ནས་ལག་ལེན་ཚུལ་བཞིན་དུ་བསྟར་ཡིན་ན། འོ་ད་ཅིག་ཐེ་ཚོམ་ཟེར་ཡག་དང་དེ་འདྲའི་རྩ་བ་རང་ནས་བྱེད་དགོས་ཡག་མི་འདུག་ཟེར། འོ་དེ་ཅིག་ཞུ་འདོད་བྱུང་སོང་། དེ་འདྲའི་ཅིག་རེད། ཨ་ནི་ད་ལྟ་ང་རང་ཚོ་ད་སྤྱིར་བཏང་གི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ན་ཚ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། སླེབས་པའི་སྐབས་ལ་ཨ་ནི་སྐབས་རེ་ང་ཚོ་བརྡབ་སྐྱོན་དེ་ནས་ཡོང་གི་ཡོད་རེད། བརྡབ་སྐྱོན་ཡོང་དུས་ཙ་ནས་ལམ་སང་ཁ་ཅིག་སྨན་ཁང་ལ་འགྲོ་ནས་གཤག་བཅོས་བྱེད་ཡག་དང་ལམ་སང་ཨ་ནི་ཡང་ཅིག་འཐེན་ཡག་དང་ཅིག་བྱེད་ཡག་འདི་བྱེད་བསྡད་ཀྱི་འདུག་འོ་འདི་འདྲའི་རྩ་བ་རང་ནས་བྱེད་རྒྱུ་ཡོད་མ་རེད། བརྡབ་སྐྱོན་འདི་འདྲ་བྱུང་པའི་སྐབས་ལ་ཨ་ནི་ཉི་མ་གཉིས་གསུམ་བཞི་ཉུང་མཐའ་ལ་ཉི་མ་ལྔ་ཙམ་ཅིག་ཨ་ནི་བརྡབས་པའི་སྐྲངས་པོ་དེ་མར་འཇོམས་ལ་བཞག་དགོས་རེད། གཉན་ཁ་དེ་ཕལ་ཆེར་ལ་བརྡབ་ཡོང་དུས་ཙ་ནས་ཨ་ནི་ཨིན་ཇི་ཡིན་ན་ཨིན་ཕེག་ཤན་ཟེར་གི་རེད་པ། འོ་འདི་མར་འཇོམས་མ་བཅུག་བར་དུ་ཨ་ནི་ལམ་སང་སྨན་ཁང་ལ་འགྲོ་ཅིག་བྱས་པ་ཡིན་ན་ཨ་ནི་འདི་གི་མ་འོངས་པ་ལ་ཁྱེད་རང་ལ་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་དང་པོ་སྐྲངས་པོ་འཇོམས་ཡག་ཆེད་དུ་བོད་སྨན་ཡིན་ནའི་ཨ་ནི་སྦྱར་ཆེན་ལ་ཡང་ཟ་ཡག་དང་ཨ་ནི་རླུང་ཁྲག་གི་རྒྱུ་བ་སྙོམས་ཡག་ལ་ཡང་ད་ག་ནང་བཞིན་གྱི་སྨན་དེ་འདྲ་བཏང་ཡག་ཡོད་རེད། འོ་དེ་ཚོ་བཏང་། ཨ་ནི་དེའི་གཞུག་ལ་ཨ་ནི་ཅིག་གློག་པར་རྒྱག་དགོས་ཡག་དང་ག་རེ་བྱེད་དགོས་ཀྱི་འདུག་འོ་དེ་འདྲ་ཞིག་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་ལམ་སང་ཁོ་རང་གཤག་གཏུབ་བྱེད་ཡག་བསམ་བློ་མ་བཏང་བྱས། འོ་ཅིག་བོད་སྨན་གྱི་ངོས་ནས་50%ཕན་ཡག་བསམ་བློ་གཅིག་བཏང་། ཕྱི་ལུགས་ཀྱི་དེང་དུས་ཀྱི་ཕྱི་ལུགས་ཕྱི་དངོས་པོའི་ཨ་ནི་ཅིག་སྨན་བཅོས་ཀྱི་རིག་པའི་སྒང་ནས་ཨ་ནི་50%ཕན་གྱི་ཡོད་པ་ཅིག་སོ་སོའི་ནུས་པ་ཕན་ཐོགས་ཡོང་ཡག་ཅིག་བསམ་བློ་བཏང་ནས་གཉིས་ཀའི་ངོས་ནས་50%་50་ཅིག་འགྲོ་ཡག་བསམ་བློ་བཏང་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་འདུག་ཟེར་བ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་གཞན་དག་ཞིབ་ཞིབ་ཅིག་ད་ཞུ་ཡ་ཟེར་གང་མི་འདུག་ད་གང་ལྟར་ཡང་ཨ་ནི་རྣམ་པ་ཚོས་ཤེས་དགོས་ཡ་དེ་དེ་རིང་གི་བརྗོད་གཞི་དེ་རེད། ཨ་ནི་གཤག་བཅོས་ག་འདྲས་ཅིག་བྱས་པ་ཡིན་ནའི་གཤག་བཅོས་བྱས་པའི་གཞུག་གུ་དེ་ལ་ཡིན་གཅིག་མིན་གཅིག་ཉུང་མཐའ་ལ་བོད་སྨན་ཟླ་བ་གཅིག་མཆོད་དགོས། ད་ཡིན་གཅིག་མིན་གཅིག་གལ་ཆེ་ཟ་འདོད་ཁྱོན་ནས་མེད་པ་ཡིན་ནའི་ཟ་དགོས། ཁྱེད་རང་ཟས་སོང་ན་མ་འོངས་པ་ལ་ཁྱེད་རང་གི་ན་ཚ་འདི་ལ་ཞེ་དྲག་ཕན་ཐོགས་ཡོང་གི་རེད། ཨ་ནི་རབ་ལ་བྱུང་བ་ཡིན་ན་ནད་གཞི་གི་གཞི་ཆེ་ཆུང་ལ་དཔག་པའི་ཛ་དྲག་ལོས་ལ་དཔག་པའི་བོད་སྨན་ཟ་ཡ་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མས་དེ་འདྲའི་ཅིག་ཐུགས་ལ་བཅངས་རོགས་གནང་། འོ་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་མང་པོ་མང་པོ་ཞུ་ཞུས་པ་ལ་འདིའི་སྐོར་ལ་ཞུ་ཞུ་ཅིག་གང་བཤད་ཡག་གང་ཡོད་མ་རེད། ཚང་མ་ནད་ཚང་མ་གཅིག་པ་ལྟ་བུ་ཆགས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་དེ་ནས་མར་དྲི་བ་ཡོད་ན་ཨ་ནི་གུས་པའི་མིང་འདི་བཏང་ན་ཨ་ནི་དྲི་བ་གནང་རོགས་གནང་། ཨ་ནི་ངས་གུས་པས་ཨ་ནི་གང་ཐུབ་ཅིག་དྲི་བ་ཚང་མར་ལན་རྒྱག་ཡག་གི་འབད་བརྩོན་ཞུ་གི་ཡིན་ཞུ་ཡག་ཡིན། འོ་ད་དེ་རིང་འདི་ག་ཙམ་ཅིག་ཡིན་ཞུ་ཡག་ཡིན། ཐུགས་རྗེ་ཆེ།